ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ལས་ཀ་ལ་ཡོད། ཡིན་ན་ཡང་ད་ད་ལྟ་བར་གསེང་ཡིན། ལས་ཀ་གི་བར་གསེང། ད་ལྟ་ངས་ད་ལས་ཀ་བྱེད་ས་དེ་ང་ཚོ་ཨ་ནི་ངའི་གྲོགས་པོ་ཡོད་ན་མེད་ན། ཨ་ནི་ངའི་བེ་སི་ཊི་ཕི་རེན་ཌི། ཨ་ནི་ཁོ་བྱས་ཁོ་རང་གི་མི་ཟླ་གཉིས་གསུམ་ཅིག་པར་ཊི་ནར་བྱས་ནས་ཟ་ཁང་ཅིག་ཉོས་ཡོད་རེད། ཨ་ནི་སྤྱིར་བཏང་ནམ་རྒྱུན་ནང་ང་ཨོ་སི་ཀྲི་ཡ་ཟ་ཁང་ནང་ལས་ཀ་བྱས་ཡོད་རེད། དེ་ནས་ཁོང་ཚོ་མཉམ་དུ་ད་ལས་ཀ་བྱས་བསྡད་རོགས་ཅིག་ལབ་སོང་། དེ་སོང་ད་ཁོང་ཚོ་མཉམ་དུ་བྱས་ལས་ཀ་བྱས་བསྡད་ཡོད། དེ་སོང་ཙང་ད་ཡར་འགྲོ་མ་དགོས་བྱས་ནས་ད་ལྟ་བསྡད་ལས་ཀ་བྱས་བསྡད་ཡོད་རེད། དེ་ད་ལྟ་ད་ཅིག་བལ་ཡུལ་ནང་གི་དཔེར་ན་འོས་ཤོག་བླུག་སྟངས་དེ་ཚོ་ལ་བདེན་པ་མེད་པ་དང་དྲང་པོ་མེད་པ་དེ། ཨ་ནི་འོས་ཤོག་སྟ་གོན་སྐབས་སུ་ཚང་མས་ཧ་གོ་བཞིན་དུ་དཔེར་ན། ཅིག་དབུ་འབྱེད་ལྷན་ཁང་འགན་འཛིན་གྱིས་ཧ་གོ་བཞིན་དུ་དེའི་སྐབས་སུ་བཀག་འགོག་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་ཆ་ཚང་དཔེར་ན་ཅིག་སྟ་གོན་གྱི་འོས་ཤོག་དེ་ཆ་ཚང་གྲུབ་ཚར་བ་རེད་བ། ཡིན་ནའི་དབུ་འབྱེད་ལྷན་ཁང་འགན་འཛིན་གྱིས་ཞུ་བ་བྱས། ཆད་པ་གཅིག་གིས་ཉེས་པ་བཏང་གི་ལབ་བྱུང་བ། ད་དེ་ཚོ་རྫུན་མ་རྫུན་རྐྱང་རེད། དེ་ཚོ་རྩ་བ་ཉིད་ནས་ཁོ་རང་ད་བློ་གཏད་ཡིད་ཆེས་ཁོ་རང་བྱེད་མི་འོས་པ་རེད་དེ་ཚོ། གཅིག་ནས་འོས་ཤོག་ལབ་མཁན་དེ་ང་ཚོ་དཔེ་ཧ་ལས་ཀྱི་དཔེར་ན་ཅིག་རིན་ཐང་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ། དེ་ནས་དམངས་གཙོའི་ཐོབ་ཐང་ལས་ནས་ད་ཐོབ་ཐང་ཆེ་ཤོས་ཅིག་ཡིན་ཟེར་ལབ་དགོས་རེད་བ། དེ་སོང་ན་ད་རྒྱ་ནག་གི་ཕྱོགས་ནས་དེ་ནི་ང་ཚོ་ད་བོད་པ་སྐྱབས་བཅོལ་བ། ལུང་པ་མེད་ཀྱོག་གང་ཡང་མེད་ཀྱོག་གི་དེ་ནི་འོས་ཤོག་བླུགས་བྱས་ནས། ད་འོས་ཤོག་དེ་ལ་རྩ་བ་ཉིད་ནས་ཁོ་ར་ད་ཅིག་ཆེ་མཐོང་དེ་ལ་དཔེར་ན་མཐོང་གལ་ཡོད་མ་རེད་ཟེར། ད་རྒྱ་ནག་གིས་དེ་འདྲ་ལབ་གི་འདུག་ད་དེའི་ཕྱོགས་ལ་སྤེན་པ་ཚེ་རིང་དང་དེ་ནས་དབུ་འབྱེད་ལྷན་ཁང་འགན་འཛིན་མཆོག་ནས་ད་བརྡ་ལན་སྤྲད་ཡོད་ཟེར། དེ་འདྲ་བོ་ཅིག་ད་ཅིག་ཕེ་སི་བུག་ནང་འགྲོ་བསྡད་ཡོད་འདུག་བ། ད་དེ་ཚོ་ཅིག་ད་ག་སེ་སྐད་ཆ་བཤད་པ་ཙམ་རེད་མ་གཏོགས་དངོས་གནས་ཁོ་རང་དེ་ནས་རྒྱ་ནག་གི་དེ་ནས་ལབ་ཕྱོགས་དེ་ལ་ཅིག་ང་ཚོ་གི་འོས་ཤོག་དེ་ལ་ཆེ་མཐོང་སྤྲད་འོས་པ་ཅིག་རེད་འདུག་དང་མི་འདུག་ང་རང་ཚོ་གི་མིག་གིས་ཕར་ཡག་པོ་བལྟས་པ་ན་ང་ཚོ་ཧ་གོ་གི་འདུག་བ། བལ་ཡུལ་ནང་གི་འོས་ཤོག་བླུག་སྟངས་ད་དེ་འདྲ་བྱས་སྟ་གོན་གྱི་དཔེར་ན་སྐབས་སུ་འོས་ཤོག་དཔེར་ན་ག་ཚད་ཀྱི་ད་ཅིག་གཡོ་སྒྱུ་ཁྲམ་གསུམ་ད་ཅི་ནས་ཁྲིམས་དང་སྒྲིག་གཞི་ཁྱོན་ནས་མེད་པར་སྒྲིག་གཞི་ཁྱོན་ནས་རེད་བ། ད་ག་ས་རྩེད་མོ་རྩེ་སྟངས་ནང་བཞིན་བྱས་ནས་འོས་ཤོག་དེ་ཚོ་ཕར་ཆུ་ཤོག་ནང་བླུགས་བྱས་ན་སྐྲ་ཤོག་ནང་བླུགས་ནས་འཁྱེར་འགྲོ་གི་འདུག་དེའི་སྐབས་སུ་ནི་ང་ཚོ་འོས་ཤོག་དེ་འགོ་བཙུགས་དུས་ངས་དེ་འདྲ་ཞིག་བཤད་ཡོད་རེད། དེ་སོང་ཙང་དབུ་འབྱེད་ལྷན་ཁང་འགན་འཛིན་གྱིས་ལ་དཔེར་ན་དེའི་སྐབས་སུ་གསན་ཡོད་ཀྱི་རེད། དབུ་འབྱེད་ལྷན་ཁང་འགན་འཛིན་ལབ་མཁན་དེ་ག་ཚོད་རྡ་རམ་ས་ལ་དཔེར་ན་ས་ཆ་ཁུག་ཁུག་དེར་བསྡད་གཅིག་པོ་མ་རེད། ཕྱོགས་གཅིག་མཚམས་བཅད་ལ་འོས་ཤོག་བླུག་སྟངས་ཐོག་ལ་དངོས་གནས་ཁོ་རང་གིས་འོས་ཤོག་གི་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་འོས་ཤོག་བླུག་གི་འདུག་དང་མི་འདུག་འོས་ཤོག་དེ་ཚོ་དངོས་གནས་ཁོ་རང་གིས་ཚང་མ་ལ་དཔེར་ན་ཐོབ་ཐང་འདྲ་མཉམ་རག་གི་འདུག་དང་མི་འདུག་དེའི་བར་ལ་ཅིག་གཡོ་སྒྱུ་ཁྲམ་གསུམ་མར་དཔེར་ན་ཅིག་དེ་འདྲ་བྱེད་མཁན་དེ་ཚོ་ཚང་མ་ལ་ཅིག་ལྟ་རྟོག་བྱེད་མཁན་གྱི་འགན་ཡོད་རེད། དེ་དབུ་འབྱེད་ལྷན་ཁང་ལ་འགན་ཡོད་རེད་བ། ད་སྟ་གོན་དེ་ཚང་མ་ཚར་ཚར་བ་དེ་ནས་ད་བལ་ཡུལ་ནང་ལ་ཅིག་འོས་ཤོག་ཡག་པོ་བླུགས་ཡོད་ས་མ་རེད་ལབ་ཡ། ད་དེའི་སྐབས་སུ་དེ་ཅིག་བདེན་པ་བྱས་མི་འདུག་ད་དྲང་པོ་བྱས་མི་འདུག་ཚང་མ་ཕྱིན་ཚར་བ་རེད་ད། རེད་བ། དངོས་གནས་བྱས་པ་ན་ད་བལ་ཡུལ་ནང་ལ་འོས་ཤོག་ག་ཚད་བླུགས་ཡོད་ན་ཡོངས་སུ་རྫོགས་པ་ད་རྩིས་མེད་བཏང་དགོས་ཡ་འདྲ་བོ་ཆགས་པ་ད། འོས་ཤོག་གི་དཔེར་ན་སྒྲིག་གཞི་གོང་དུ་བཀུར་བྱས་ན་གལ་སྲིད་ད་འོས་ཤོག་བླུགས་མེད་པའི་དབང་དུ་བྱས་པ་ཡིན་ན་དེ་ནི་དེ་མ་གཏོགས་ཅིག་དེ་མ་ཡིན་པའི་དཔེར་ན་ཆད་པ་གཅིག་ཡིན་གཅིག་བྱེད་ཡ་གཉིས་བྱེད་ཡ་ལབ་རྒྱུ་དེ་ད་ག་སེ་མི་མང་ལ་མགོ་སྐོར་བཏང་དེ་མ་གཏོགས། དེ་ལ་དམིགས་བསལ་གྱི་དཔེར་ན་སྟ་གོན་གྱི་འོས་ཤོག་དེ་ཁྲིམས་དང་སྒྲིག་གཞི་དཔེར་ན་གོང་དུ་མ་བཀུར་བྱས་ནས་འོས་ཤོག་བླུགས་པ་དེ་ལ་དཔེར་ན་ཅིག་ཉེས་པ་གང་ཆགས་ཀྱི་ཡོད་མ་རེད། དེ་ཉེས་པ་བཀལ་དགོས་ཀྱི་ཡོད་ན་སྟ་གོན་གྱི་དཔེར་ན་ཁོ་རང་དང་འབྲེལ་བའི་སྒོ་ནས་ཉེས་པ་བཀལ་དགོས་རེད། དེའི་ཉེས་པ་དེ་ག་རེད། འཛམ་བུ་གླིང་གི་དཔེར་ན་འགྲོ་སྟངས་ཀྱི་དབང་དུ་བྱས་པ་ཡིན་ན་སྟ་གོན་གྱི་འོས་ཤོག་གང་ཡིན་པ་ཚང་མ་རྩིས་མེད་བཏང་དགོས་རེད། ད་བལ་ཡུལ་ནས་དཔེར་ན་འོས་ཤོག་ག་ཚད་བླུགས་ཡིན་པ་ཚང་མ་རྩིས་མེད་བཏང་དགོས་རེད། དེ་ནས་ད་བལ་ཡུལ་གཅིག་པུ་ལབ་དང་མ་གཏོགས་ང་ཚོ་མིག་གིས་མཐོང་གི་ཡོད་མ་རེད་དོ། མིག་གིས་མ་མཐོང་བ་དང་མ་ཐོས་པ་རེད་མ་གཏོགས་དེ་ནས་ལུང་པ་གཅིག་དེ་མ་ཡིན་པའི་དཔེར་ན་ས་གནས་གཞན་དག་དེ་ཚོ་ལ་ག་ཚད་ག་ཚད་ཀྱི་མ་བིན་བྱས་ཡོད་རེད། ད་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ཡིན་ནི་ཡར་སླེབས་ཚར་རེད། དེ་ཚོ་དང་ད་ཅིག་དབུ་འབྱེད་ལྷན་ཁང་འགན་འཛིན་གྱི་ཞུ་བ་ཅིག་དྲང་པོ་ཡིན་རྒྱུ་རེད། བདེན་པ་ཡིན་མདོག་མདོག་ཅིག་ཉེས་པ་བཏང་གི་ཟེར་ཅིག་སྐད་སྦོམ་པོ་བཤད་མ་ཤེས་མཁན་ཡོད་མ་རེད། དེ་ཚོ་ཚང་མ་ཅིག་དངོས་གནས་ཁོ་རང་ད་སྐད་ཆ་བདེན་པ་དང་དྲང་པོ་དྲང་བཞག་བཤད་པ་ཡིན་ན་དབུ་འབྱེད་ལྷན་ཁང་འགན་འཛིན་དེ་ཚང་མ་ཁོ་རང་ཚོ་དཔུང་སྒྲིག་རེད། དཔུང་པ་སྒྲིག་བྱས་ནས་མི་མང་ཉམ་ཆུང་ལ་དངོས་གནས་ཁོ་རང་བརྙས་བཅོས་བཏང་ཡས་ཅིག་དེ་ཚོ་ལ་དཔེར་ན་གཉའ་གནོན་བྱེད་ཡས་རེད་མ་གཏོགས་དེ་ཚོ་སྐར་མ་50་ཕན་ཐོགས་ཀྱི་མ་རེད་ཟེར་ངས་འདི་ལབ་ཡས་ད་དངོས་གནས་ཡིན། དེ་ནས་རྒྱ་ནག་གིས་ང་ཚོ་གི་འོས་ཤོག་ལ་ཅིག་ཆེ་མཐོང་ཡོད་མ་རེད། རྒྱ་ནག་གིས་ང་ཚོའི་འོས་ཤོག་བླུག་སྟངས་ལ་ཅིག་འོས་ཤོག་ལ་རྩ་བ་ཉིད་ནས་མཐོང་ཡོད་མ་རེད་ཟེར་ལབ་པ་ན་མི་གཞན་དག་གིས་མཐོང་སྟེར་དགོས་ཡོད་ན་ང་རང་ཚོ་གི་དངོས་གནས་ཁོ་རང་འོས་ཤོག་གི་བླུག་སྟངས་བྱས་ན་འོས་ཤོག་གི་ཁྲིམས་དང་སྒྲིག་གཞི་བྱས་པ་དེ་ཚོ་དངོས་གནས་ཁོ་རང་ཁྲིམས་དང་སྒྲིག་གཞི་དེ་ཚོ་དམ་པོ་ཅིག་དགོས་རེད། དེ་ནས་འོས་ཤོག་སྐབས་སུ་རྐུན་མ་ཇག་པ་ད་ཅིག་གང་བྱུང་ག་དུས་ཡིན་ན་ད་ཅིག་དཔུང་སྒྲིག་འདྲ་བོ་རྐྱང་བྱས་ནས་དེ་ནས་འོས་ཤོག་མ་སླེབས་པའི་སྔོན་སུ་སྤེན་པ་ཚེ་རིང་ཁོ་རང་གི་འོས་ཤོག་དང་འགལ་བའི་དཔེར་ན་ལས་འགུལ་སྤེལ། གཞིས་ཆགས་ཁག་དེ་ཚོ་ལ་འགྲོ་བྱས་ནས་ཞུ་བ་བྱས་ཡོད་གཅིག་གཅིག་གིས་གཉིས་གཅིག་གིས་ཟེར། ཁོ་རང་ལོ་5་གི་དུས་ཚོད་ཡོད་པའི་སྐབས་སུ་དེ་ནས་གཞིས་ཆགས་ནང་ལ་ཅིག་ཡར་རྒྱས་བཏང་ཡོད་དོ། གཞིས་ཆགས་ནང་ལ་ཁང་པ་རྒྱག་ཡ་རེད། ད་དངོས་གནས་ཁོ་རང་ཅིག་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་ཅིག་ལོ་ད་བོད་མི་སྒྲིག་འཛུགས་ཀྱི་ དཔལ་འབྱོར་གྱི་ཐོག་ནས་དཔེར་ན་ཅིག་ཞབས་ཕྱི་ཞུ་ཡ་དང་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་བྱེད་ཐུབ་པ་ན་ད་ཡག་པོ་རེད་བ། ཡིན་ན་ཡང་ཀུན་སློང་དེ་ཡང་དག་པ་ཅིག་མ་ཡིན་པ་ཞིག་ང་ཚོ་ཚང་མས་ཧ་གོ་གི་རེད་བ། དེ་སོང་ཙང་གཞིས་ཆགས་ནང་དུ་ཁང་པ་རྒྱག་མཁན་གཅིག་བྱེད་མཁན་གཉིས་ཀྱང་དེ་ཚོ་ཚང་མ་ད་འོས་ཤོག་ཐོབ་ཡ་གི་ཀུན་སློང་རེད་བ། དེ་ཚོ་ཚང་མ་འོས་གཅིག་གི་དཔེར་ན། འོས་ཤོག་གི་དཔེར་ན་སྒྲིག་གཞི་དེ་འགལ་གྱི་ཡོད་རེད་བ། དེ་སོང་དེ་ཡིན་ན་སྤེན་པ་ཚེ་ལ་ཉེས་པ་གང་བཏང་ཡོད་མ་རེད་བ། དེ་སོང་ཙང་འཛམ་བུ་གླིང་གི་བྱས་པ་ན་law is law ལབ་ནས། དངོས་གནས་བྱས་ན་ཁྲིམས་ལ་ཆེ་ཆུང་ཡོད་མ་རེད། མི་ཆེ་ཆུང་ཡོད་མ་རེད་ད། སྤེན་པ་ཚེ་རིང་ཡིན་ན་ཁོ་ཁྲིམས་དང་སྒྲིག་གཞི་ལ་ཁོ་ལྷག་པ་གང་མ་རེད། ཁོ་གིས་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་དགོས་པ་རེད། དེ་སོང་ཙང་ཁོ་ལ་ཉེས་པ་གང་བཏང་ཡོད་རེད། དེ་སོང་ན་ད་བལ་ཡུལ་གྱི་དཔེར་ན་སྟ་གོན་བྱས་དཔེར་ན་འོས་ཤོག་བླུག་སྟངས་དེ་སྐོར་ལ་ད། འོས་གཞི་ལྷན་ཁང་འགན་འཛིན་ཁོ་རང་གིས་ད་སྔ་བས་ཧ་གོ་གི་རེད། ད་དེ་ག་རེ་བསྟན་དགོས་རེད། འོས་གཞི་ལྷན་ཁང་འགན་འཛིན་གྱིས་དེ་མིང་གསར་བཅོས་མ་གཏོགས་འོས་ཤོག་སྐབས་སུ་ཁོ་རྩ་བ་ཉིད་ནས་འགན་མ་འཁུར་བ་བསྟན་དགོས་རེད། འགན་མ་འཁུར་བ་བསྟན་དགོས་རེད། ད་མི་མང་ལ་ཅིག་མགོ་སྐོར་བཏང་ཡག་གི་ཆེད་དུ་ཁོས་ཉེས་པ་བཏང་གི་གཅིག་གཅིག་གཉིས་ཅན་ལ་དེ་ཚོ་ཚང་མ་ཕྱི་ཚར་རེད། དེ་ཚོ་ཚང་མ་ཕྱི་ཚར་རེད་ད། དངོས་གནས་ཉེས་པ་བཏང་དགོས་ཡོད་ན་དེ་ནི་བལ་ཡུལ་སྐབས་སུ་འོས་ཤོག་ལ་སྟ་གོན་གྱི་འོས་ཤོག་དཔེར་ན་ག་ཚད་བླུགས་ཡོང་ཚང་མ་རྩིས་མེད་བཏང་དགོས་རེད་ད། དེ་སོང་ཙང་། དེ་ནས་ད་ཅིག་ད་བལ་ཡུལ་གཅིག་པོ་མ་རེད། ད་ང་ཚོ་མིག་གིས་མཐོང་ཡོད་མ་རེད། ཐོས་ཡོད་མ་རེད་མ་གཏོགས་ས་གནས་གཞན་དག་དེ་ཚོ་ལ་ག་ཚད་ཅིག་མ་བོས་དྲག་གི་རེད། སྤེན་པ་ཚེ་རིང་ལ་འོས་ཤོག་དེ་འདྲའི་གྲངས་ཀ་མང་པོ་ཐོབ་དགོས་ཡ་ཆེད་དུ་སྤེན་པ་ཚེ་རིང་དངོས་གཞིའི་ནང་ནས་རྩ་བ་ཉིད་ནས་མཉམ་ཞུགས་བྱེད་མ་དགོས། དེ་འདྲའི་ཁོས་བྱས་རྗེས་ག་རེ་བཞག་ཡོད་རེད། དེ་ཚོ་ཚང་མ་ང་ཚོས་བསམ་བློ་བཏང་དགོས། ཁོ་རང་ལོ་5་དེ་རིང་ལ་ཁོས་ག་རེ་འཇོན་ཡོད། ཁོས་ག་རེ་བྱས་ཡོད་རེད་བ། ཁོ་རང་ལོ་ལྔའི་སྔོན་མ་ལོ་5་དེའི་རིང་ལ་དངོས་གནས་ཁོ་རང་ཅིག་དཔལ་འབྱོར་ཐོག་ནས་རེད། ཆབ་སྲིད་ཐོག་ནས་ལས་འགུལ་ཡང་དག་པ་ཅིག་སྤེལ་བྱས་ནས་དངོས་གནས་ཁོ་རང་ཅིག་གྲུབ་འབྲས་གང་ལ་གང་འཚམ་ཅིག་ཐོན་ཡོད་པའི་དབང་དུ་བྱས་པ་ཡིན་ན། ཁོ་རང་ད་དངོས་གནས་ཁོ་རང་འོས་ཤོག་གྲངས་ཀ་མང་པོ་ཅིག་ཐོབ་པ་ཡིན་ན། ད་བླུགས་པ་ཡིན་ན་ཁོ་འགྲིག་གི་ཡོད་རེད། ཁོ་མི་མང་གིས་ཁོ་ལ་ཨ་ནི་ཅིག་གྲུབ་འབྲས་ཡག་པོ་ཐོན་ཏེ་ཨ་ནི་བྱ་དགའ་འདྲ་པོ་ཅིག་ནས་ཡར་ཕུལ་བྱས་ནས་འོས་ཤོག་གྲངས་མང་པོ་ཐོབ་པ་ཡིན་ན། ཁོ་འདི་ལ་ང་ཚོ་གི་དཔེར་ན་ཅིག་དེ་ལ་ལབ་ཡས་སྐད་ཡོད་མ་རེད། ཁོས་གང་ཡང་འཇོན་མེད་པ། གང་ཡང་འཇོན་མ་རེད། ཆབ་སྲིད་ཐོག་ནས་ཁོས་དམིགས་བསལ་ལས་དཔེར་ན་ཅིག་བྱས་རྗེས་གང་ཡང་བཞག་ཡོད་མ་རེད། དཔལ་འབྱོར་བློན་ཆེན་ཡིན་དུས་དཔལ་འབྱོར་ཐོག་ནས་ཁོས་གང་ཡང་དཔེར་ན་ཡར་རྒྱས་བཏང་ཡོད་མ་རེད། ཨ་ནི་ཁོ་རང་ད་ཅིག་དེ་མ་ཡིན་པའི་དཔེར་ན་ད་ཆོས་རིག་ལས་ཁུངས་ལ། ད་ཆོས་རིག་ལས་ཁུངས་དེ་ཡང་ཆ་ཚང་ད་ཆོས་རིག་བཀའ་བློན་ཁོ་རང་ཡིན་ལབ་པ་དེ་ནི་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་བྱུང་། ད་དེའི་སྐོར་ལ་ང་ཚོ་སྐད་ཆ་བཤད་མ་ཅིག་གང་ཡོད་མ་རེད། དེ་སོང་དེ་རིང་ག་རེ་ཟེར་ན་བལ་ཡུལ་གྱི་འོས་ཤོག་གི་ཆེད་དུ་རེད། བལ་ཡུལ་གྱི་འོས་ཤོག་འདི་དངོས་གནས་ཁོ་རང་ཅིག་ཡང་དག་པ་དཔེར་ན་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་མ་བླུགས་པ་དང་། དེ་ནས་མ་བིན་བྱས་པ་དེ་གལ་སྲིད་འོས་གཞི་ལྷན་ཁང་འགན་འཛིན་གྱི་གོ་རྟོགས་དང་ཤེས་རྟོགས་བྱུང་ཡོད་པ་ཡིན་ན། བལ་ཡུལ་ནང་དུ་དཔེར་ན་འོས་ཤོག་བླུག་མཁན་གྱི་སྟ་གོན་གྱི་འོས་ཤོག་ཚང་མ་རྩིས་མེད་བཏང་དགོས་རེད། དེ་རྩིས་མེད་བཏང་པ་ཡིན་ན། དེ་ནི་དངོས་གནས་ཁོ་རང་བལ་ཡུལ་གྱི་སྟ་གོན་གྱི་སྐབས་སུ་འོས་ཤོག་དཔེར་ན་ཁྲིམས་དང་སྒྲིག་གཞི་གོང་དུ་མ་བཀུར་བ་བྱས་ནས་འོས་ཤོག་བླུག་མཁན་དེ་ཚོ་ལ་ཉེས་པ་ཆགས་དགོས་རེད་མ་གཏོགས། དེ་མ་ཡིན་པར་འབྲེལ་བ་མེད་ཆོག་ཆོག་ནས་དངོས་གཞི་གི་འོས་ཤོག་བླུག་ཅིག་བླུག་ཡ་གི་དཔེར་ན་ཅིག་ཐོབ་ཐང་འཕྲོག་གི་ལབ་ཆོག་དེ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། འབྲེལ་བ་ཁྱོན་ནས་ཡོད་མ་རེད། སྟ་གོན་གྱི་སྐབས་སུ་དཔེར་ན་ནག་ཉེས་པ་བྱས་ན། སྟ་གོན་གྱི་སྐབས་སུ་དཔེར་ན་ཁྲིམས་དང་སྒྲིག་གཞི་གོང་དུ་མ་བཀུར། སྟ་གོན་གྱི་སྐབས་སུ་དཔེར་ན་ཁྲིམས་དང་སྒྲིག་གཞི་མ་བཀུར་བ་ཡིན་ན། སྟ་གོན་དང་འབྲེལ་བའི་སྒོ་ནས་ཉེས་པ་བཏང་དགོས་མ་གཏོགས་དངོས་གཞི་ལ་ག་རེ་འབྲེལ་བ་ཡོད་རེད། སྟ་གོན་གྱི་སྐབས་སུ་དངོས་གནས་ཁོ་རང་ཡག་པོ་ཅིག་གཟིགས་རྟོག་མ་གནང་བའི་རྒྱུ་མཚན་བསྟན་བྱས་ནས། ཨ་ནི་ཅིག་དགོས་པ་རྒྱུ་མཚན་ཁྱོན་ནས་སྒོ་ནས་མི་གཅིག་ལ་དཔེར་ན་འོས་ཤོག་གྲངས་མང་པོ་དེ་འདྲ་ཅིག་རག་དགོས་རེད་བ། དེ་སོང་ཙང་། ད་ཞེ་དྲག་ཞེ་དྲག་བཤད་མ་ཤེས་གལ་ཡོད་མ་རེད། ཚང་མ་དཔུང་སྒྲིག་རེད། ད་དཔུང་སྒྲིག་འོས་གཞི་ལྷན་ཁང་འགན་འཛིན་ལབ་ན་རེད། ཅིག་དེའི་ནང་དུ་ལས་ཀ་བྱེད་མཁན་ལབ་ན་རེད། ཅིག་སྤེན་པ་ཚེ་རིང་ལབ་ན་རེད། ཁོང་ཚོ་ཚང་མ་དཔུང་སྒྲིག་རེད། ཚང་མ་དཔུང་པ་དཔུང་པ་སྒྲིག་སྦྱོར་རེད། མི་མང་ཉུང་ཆུང་དངོས་གནས་ཁོ་རང་ཅིག་ཐོབ་ཐང་འཕྲོག་མཁན། ཨ་ནི། དངོས་གནས་བྱས་པ་ན་ད་ཅིག་སྟ་གོན་གྱི་འོས་ཤོག་སྐབས་སུ་ངས་དང་པོ་རང་ལབ་ཡིན། ད་བལ་ཡུལ་ནས་འདི་འདྲ་བྱེད་ཀྱི་འདུག་འདི་འདྲ་བྱེད་ཀྱི་ཡོད་ས་རེད། ང་ལ་བལ་ཡུལ་ནས་མང་པོ་ཅིག་ཁ་པར་སླེབས་སོང་ར། ད་སྐུ་མཁྱེན་སྐད་ཆ་ཅིག་བཤད་རོགས་བྱེད་དང་དཔེ་ཡག་པོ་ཕན་ཐོགས་ས་རེད། དེ་མ་གཏོགས་ཟ་ཁང་དེ་ཚོ་ཚང་མ་ནང་ལ་ཆུ་ཤོག་ཁུར་ནས་འགྲོ་བསྡད་ཀྱི་འདུག་དེ་ཚོ་ནང་ལ་འོས་ཤོག་བསྡུ་སྒྲུབ་བྱེད་ཀྱི་འདུག་ཟེར། ང་ལ་དེ་འདྲ་བྱས་བལ་ཡུལ་ནས་ཁ་པར་སླེབས་སོང་ར། དེའི་སྐབས་སུ་ངས་དེའི་སྐབས་སུ་སྐད་ཆ་བཤད་ཡོད་རེད། དེའི་སྐབས་སུ་ད་འོས་གཞི་ལྷན་ཁང་འགན་འཛིན་འདྲ་བོ་བྱས་ན་དངོས་གནས་ཁོ་རང་ཡང་དག་པ་འོས་གཞི་ལྷན་ཁང་འགན་འཛིན་དེ་འོས་ཤོག་གི་འགན་ཡག་པོ་འཁྱེར་མཁན་བྱས་ན། དེའི་སྐབས་སུ་དངོས་གནས་ཁོ་རང་ཁོང་རྣམ་པའི་དཔེར་ན་གོ་རྟོགས་དང་ཤེས་རྟོགས་ཡོད་དགོས་རེད་བ། དེ་ཁྱོན་ནས་མེད་ཅིག་ཚང་མ་ལས་ཀ་ཚང་མ་ཚར་ཚར་བ། ད་ཅིག་མི་མང་ལ་དཔེར་ན་མགོ་སྐོར་བཏང་ཡག་གི་ཆེད་དུ་ཉེས་པ་འདྲ་བོ་བཏང་གི་གཅིག་གཅིག་གཉིས་ཀྱང་དེ་ཚོ་ལ་ད་དགེ་མཚན་གང་ཡང་ཡོད་མ་རེད། ཉེས་པ་བཏང་ཡོད་ན་བལ་ཡུལ་གྱི་དཔེར་ན་སྟ་གོན་གྱི་སྐབས་སུ་འོས་ཤོག་དེ་ཚོ་ཚང་མ་རྩིས་མེད་བཏང་དགོས་རེད། དང་པོ་ནས་བལ་ཡུལ་གྱི་འོས་ཤོག་གང་ཡིན་པ་དེ་ཡང་དག་པ་དཔེར་ན་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་འོས་ཤོག་མ་བླུགས་པ་དེ་ཧ་གོ་བཞིན་དུ་ཁ་སུམ་སུམ་བསྡད། ཨ་ནི་སྟ་གོན་གྱི་ཚང་མ་གྲུབ་ཚར། ད་དངོས་གཞི་སླེབས་གྲབས་བྱེད་པའི་སྐབས་སུ་ཨ་ནི་རྙོག་དྲ་བསླངས་མ་ན་གལ་ཡོད་མ་རེད་དེ། སྟ་གོན་གྱི་སྐབས་སུ་འོས་ཤོག་བླུག་རྒྱུ་དེ་ཚོ་ཚང་མ་ནི་རྩིས་ཚར་རེད། གྲངས་ཀ་བརྒྱབ་ཚར་རེད། དེའི་སྐབས་སུ་དེ་ནས་ད་སུ་ལ་དཔེར་ན་ག་ཚད་ཅིག་འབྱོར་ན་རག་པ་དེ་ཚོ་ཚུར་ལེན་ནི་ཡོད་མ་རེད། དེ་ནི་དངོས་གཞི་ལ་ཁྱད་པར་ཅི་ནི་ག་རེ་བྱེད་པ་ད། སྟ་གོན་དང་དངོས་གཞི་གཉིས་རྦད་ཁ་ཁ་རེད་བ། སྟ་གོན་གྱི་སྐབས་སུ་དཔེར་ན་ཅིག་ཉེས་པ་བྱེད་རྒྱུ་ཡོད་ན་ཉེས་པ་དེ་སྟ་གོན་དང་འབྲེལ་བའི་སྒོ་ནས་ཉེས་པ་བཏང་དགོས་མ་གཏོགས་དངོས་གཞི་ལ་དཔེར་ན་ཉེས་པ་བཏང་ན་ག་རེ་བྱེད་པ་ད། དེ་ལ་ཨ་ནི་ཁྱད་པར་སྐད་ཡོད་མ་རེད། འོ་འདི་འདྲ་བྱས་ནས་ད་ཅིག་ ང་ཚོ་གི་བོད་ཤོག་ལབ་དེ་མིང་ཆེན་པོ་ཞེ་པོ་ཅིག་ད་ཅིག་སྐྱབས་མགོན་རིན་པོ་ཆེ་ད་མང་ཚོགས་ཀྱི་གསོལ་རས་ལ་ཡིན་ཏེ་གསོལ་རས་དེའི་ནང་ནས་ད་ཅིག་མཐོང་ཆེ་དགོས་ནས་ནུས་པ་ཆེ་དགོས་བྱུང་ན་ཆེ་མཐོང་སྤྲད་དགོས་ནས་རེད། འོས་ཤོག་ལྷག་ཡོད་མ་རེད། ད་དེ་ཅིག་ད་ག་ས་ཨེ་ནི་གཡོ་སྒྱུ་ཁྲམ་གསུམ་སྒོ་ནས་བྱས་ནས་ད་དེ་འདྲ་བྱས་ནས་ད་ཅིག་ལས་འགུལ་སྤེལ་ཡ་དང་དེ་འདྲ་བྱས་ནས་ད་འོས་ཤོག་བླུགས་བཅུག་པ་ཡིན་ན། དེ་ནས་ང་ཚོ་ད་ཅིག་རྒྱ་མི་གིས་དེ་ནི་ང་ཚོ་བོད་པའི་གི་འོས་ཤོག་དེ་ལ་ཆེ་མཐོང་གང་ཡང་ཡོད་མ་རེད། དེ་ལ་མཐོང་གང་ཡང་ཡོད་མ་རེད་ལབ་པ་དེ་ལ་ཅིག་རྒྱ་མི་གིས་ལབ་པ་དེ་མ་འགྲིག་པ་གང་ཡང་མི་འདུག་དྲན་གི་འདུག་ངས་དེའི་ཕྱོགས་ལ་དངོས་གནས། མི་གཞན་དག་གིས་དཔེར་ན་ཆེ་མཐོང་སྤྲད་དགོས་ཀྱི་ཡོད་ན། ང་ཚོ་གི་འོས་ཤོག་དེ་ལ་རིན་ཐང་ཡོད་དགོས་ཀྱི་ཡོད་ན། ཨ་ནི་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་དེ་སྤྲད་པའི་སྐབས་སུ་དངོས་གནས་ཁོ་རང་ཚང་མ་ལ་ཐོབ་ཐང་འདྲ་མཉམ་བྱས་ནས། ཨ་ནི་འོས་གཞི་ལས་ཀ་འགན་འཛིན་ཡིན་ནའི་ཡར་བསྐོ་བཞག་བྱེད་ཆོག་དེ་ཚོ་གི་སོ་སོ་གི་དཔེར་ན་འགན་དེ་ཚོ་ཡག་པོ་འཁྱེར་དགོས་དེ་གལ་ཆེན་པོ་རེད་མ་གཏོགས། དེ་མ་གཏོགས་ཅིག་རྒྱ་མི་ལ་བརྡ་ལན་སྤྲད་ཡོད་ཟེར་ནས་ཅིག་ཕེ་སི་བུག་ནང་གི་ཅིག་སྐད་སྦོམ་པོ་ཅིག་བཤད་མ་ཅིག་གང་ཡང་ཡོད་མ་རེད། རྒྱ་མི་ལ་བརྡ་ལན་གང་ཡང་སྤྲད་ཐུབ་པ་གང་ཡང་ཡོད་མ་རེད། རྒྱ་མི་གིས་ང་ཚོ་བོད་པ་དེ་ཚོ་ལ་འོས་ཤོག་བླུགས་ནས་རང་བཙན་མེད་རྒྱུ་ལུང་པ་མེད་རྒྱུ་ངོ་སྤྲོད་མེད་རྒྱུ་གི་འོས་ཤོག་བླུགས་པ་དེ་ལ་ཨ་ནི་མཐོང་གང་ཡང་ཡོད་མ་རེད་ཟེར་ལབ་པ་རེད་བ། དེ་ང་ཚོ་ད་ང་ཚོ་གི་འོས་ཤོག་དེ་ལ་མཐོང་སྤྲད་དགོས་ས་རེད་དམ་མ་རེད། ད་བལ་ཡུལ་ནང་ལ་འོས་ཤོག་བླུགས་དང་དེར་ལྟ་དང་། དེ་སོང་ཙང་། ཅིག་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་མི་དེ་ཚོ་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་དེ་དཔོན་རིགས་ཁག་དེ་ཚོ་གིས་ང་ཚོ་གི་འོས་ཤོག་དེ་ལ་ཆེ་མཐོང་སྤྲོད་དགོས་ཀྱི་ཡོད་པ་ན། རྒྱལ་ཁབ་གཞན་དག་གིས་ཆེ་མཐོང་སྤྲད་དགོས་ཀྱི་ཡོད་པ་ན། མི་གཞན་དག་གིས་རྒྱལ་ཁབ་གཞན་དག་གི་འོས་ཤོག་བླུགས་སྟངས་ནང་བཞིན་བྱས་ནས་ཐོབ་ཐང་དེ་འདྲ་མཉམ་བྱས། འོས་ཤོག་ཐོག་ལ་དཔེར་ན་ཡག་ཅིག་གཟིགས་རྟོག་གནང་མཁན་དཔེར་ན་འགན་འཁྱེར་མཁན་མི་ཡག་པོ་ཡོད་དེ་ཚོ་གིས་འགན་ཡག་པོ་འཁྱེར་དགོས་ཡོད་དེ་གལ་ཆེན་པོ་རེད། སྟ་གོན་གྱི་འགོ་བཙུགས་པའི་སྐབས་སུ་ང་ཚོས་ལབ་ཡོད་རེད། བལ་ཡུལ་གྱི་འོས་ཤོག་བླུགས་སྟངས་དེ་ཡག་པོ་བྱུང་ཡོད་ས་མ་རེད་ཟེར། ང་ལ་བལ་ཡུལ་ནས་ཁ་པར་མང་པོ་སླེབས་སོང་། དེ་སོང་ཙང་ངས་ཕེ་སི་བུག་ནང་ལ་དངོས་གནས་ཁོ་རང་སྟ་གོན་གྱི་སྐབས་སུ་འོས་ཤོག་འདི་དཔེར་ན་བསྡུ་བསྡད་པའི་སྐབས་སུ་ངས་སྐད་ཆ་བཤད་ཡིན་རེད་བ། ལྟའི་སྐབས་སུ་སྣང་མེད་བྱས་རེད་བ་ད། ད་སྟ་གོན་དེ་ཚར་ཚར་རེད་ད། ད་དངོས་གཞི་སླེབས་གྲབས་བྱེད་པའི་སྐབས་སུ་ད་འོས་གཞི་ལས་ཀ་འགན་འཛིན་དེ་གཉིད་སད་ཀྱི་འདུག་བ། དེ་སོང་ཙང་ང་ཚོ་ཅིག་ག་དུས་ནས་སྐད་རྒྱག་ཡ་དེ་དངོས་གནས་ཁོ་རང་དགའ་པོ་ཁྱོན་ནས་མི་འདུག་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ད་ལས་ཀ་བྱེད་སྟངས་དེ་འདྲ་རེད་འདུག་བ། དེ་སོང་ཙང་ད་དངོས་གནས་འཛམ་བུ་གླིང་གི་འགྲོ་སྟངས་ཀྱི་དབང་དུ་བྱས་པ་ན་སྟ་གོན་གྱི་འོས་ཤོག་དེ་ཡོངས་སུ་རྫོགས་པ་རྩིས་མེད་བཏང་དགོས་ཡ་འདྲ་བོ་ཆགས་པ་རེད། ད་སྟ་གོན་གྱི་སྐབས་སུ་དངོས་གནས་ཁོ་ལ་ཁྲིམས་དང་སྒྲིག་གཞི་གོང་དུ་མ་བཀུར་བ་བྱས་ནས་ནག་ཉེས་པ་བྱས་པ་དེ་དངོས་གཞི་ལ་ཆད་པ་བཅད་མཁན་ལ་དེ་དངོས་གཞི་སྐབས་སུ་ཆད་པ་བཅད་པ་ན་ཡིན་འབྲེལ་བ་སྐད་ཡོད་མ་རེད། སྟ་གོན་གྱི་སྐབས་སུ་དཔེར་ན་ཅིག་མི་ལ་དཔེར་ན་འོས་ཤོག་རག་མི་ཡོད་པའི་མི་ག་ཚད་ཅིག་ལ་འོས་ཤོག་རག་ཡོད་རེད། དཔེར་ན་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ན་བལ་ཡུལ་ནས་དངོས་གནས་ཁོ་རང་ཅིག་འོས་ཤོག་བླུག་མཁན་ག་ཚོད་ཅིག་ཡོད་ད། འོས་ཤོག་ག་ཚོད་ཅིག་རག་ཡོད་རེད། རེད་བ། གྲངས་ཀ་ག་ཚོད་ཅིག་རག་ཡོད་རེད། ཅིག་ག་དུས་ཡིན་ན་ངས་ཅིག་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་མ་རེད། དེ་ཁྱེད་རྣམ་པས་དཔེར་ན་ཡག་པོ་ཅིག་གཟིགས་པ་ཡིན་ན་མཁྱེན་གྱི་ཡོད་རེད། ཁྱེད་རྣམ་པས་དངོས་གནས་མཁྱེན་གྱི་རེད། སྤེན་པ་ཚེ་རིང་ལ་དཔེར་ན་གཅིག་གཅིག་དང་མ་འདྲ་བའི་འོས་ཤོག་དཔེར་ན་གྲངས་མང་པོ་དེ་འདྲ་རག་དགོས་ཡ་ཅིག་ཁོ་རང་གི་ལོ་ལྔའི་གི་ནང་ལ། ལོ་ལྔ་སྔོན་མ་དེའི་ནང་ལ་ཁོ་རང་གི་དཔལ་འབྱོར་གྱི་ཐོག་ནས་ཆབ་སྲིད་ཐོག་ནས་གང་ཅི་ཁོ་རང་འགན་ཡོད་པའི་དཔེར་ན་བཀའ་བློན་དཔེར་ན་རྐུབ་བཀྱག་ག་ཚོད་ཅིག་དཔེར་ན་དེ་ལ་འགན་ཡོད་པ་ནས་འགན་དེ་ཚོ་གཅིག་གི་ནང་ནས་ཁོ་རང་གི་དངོས་གནས་ཁོ་རང་གཅིག་གྲུབ་འབྲས་ཡག་ཐག་ཆོད་དཔེར་ན་ཐོན་བྱས་ནས་ཅིག་ཐོན་ཡོད་པ་ཡིན་ན་ཡང་བསྐྱར་དཔེར་ན་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་པ་ལ་ང་ཚོ་ལ་དངོས་གནས་ཁོ་རང་རྩ་བ་ཉིད་ནས་ཁོ་རང་ཅིག་དེ་ལ་དཔེར་ན་བཤད་རྒྱུ་འབུལ་རྒྱུ་གང་ཡང་མེད་རེད་བ། ང་ཚོ་གི་དཔེར་ན་ཅིག་སྲིད་སྐྱོང་ལབ་མཁན་དེ་ཆོལ་ཁའི་ཐོག་ནས་ཁེལ་མ་རེད། མདོ་སྟོད་མདོ་སྨད་དབུས་གཙང་སུ་སླེབས་ན་འགྲིག་གི་ཡོད་རེད། ཡིན་ན་སླེབས་མཁན་མི་དེ་ག་འདྲ་ཞིག་དགོས་ཀྱི་རེད། ཆོལ་ཁ་གསུམ་ཆར་དཔེར་ན་རིས་སུ་མ་ཆད་པ་ཆོལ་ཁ་གང་གི་མི་ཡིན་ན་རེད། ཆོལ་ཁ་གསུམ་ཆར་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གཟིགས་རྟོག་གནང་ཐུབ་མཁན། ཆོལ་ཁ་གསུམ་ཆར་གྱི་དོན་དག་ལ་དཔེར་ན་ཕྱག་ལས་གནང་ཐུབ་མཁན། ཕྱོགས་སུ་མ་ལྷུང་བའི་དངོས་གནས་ཁོ་རང་མི་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ཅིག་ཡར་སླེབས་པ་ཡིན་ན། མདོ་སྟོད་མདོ་སྨད་དབུས་གཙང་གི་ཁྱད་པར་ཡོད་མ་རེད། སུ་སླེབས་ན་འགྲིག་གི་ཡོད་རེད། དེ་སོང་ཙང་ཁ་སང་ངས་དཔེར་ན་འོས་ཤོག་འགོ་བཙུགས་པའི་སྐབས་སུ་ད་དུང་དབུས་གཙང་ནས་དཔེར་ན་ཅིག་ཡར་བཞེངས་ཐུབ་ན་ཡག་པོ་འདུག་ཟེར་ང་ཚོ་སྐད་ག་ཚོད་ཅིག་བརྒྱབ་ཡོད་རེད། དེ་སོང་ཙང་དབུས་གཙང་མི་མང་ལ་ལབ་དགོས་ཀྱི་མ་རེད། ད་དབུས་གཙང་ནང་ལ་ང་ཚོ་དངོས་གནས་ཁོ་རང་མཁས་དགོས་ཆོག་ར། ཆབ་སྲིད་ཐོག་ནས་གོ་རྟོགས་དང་ཤེས་རྟོགས་དེ་འདྲ་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ནས་བྱས་པ་ཡིན་ན། ཉམས་དང་རྟོགས་པའི་ཐོག་ནས་བྱས་པ་ཡིན་ན་དབུས་གཙང་ནས་ལྷག་པ་ཡོད་མ་རེད་ཟེར་ལབ་དུས་ངས་དངོས་གནས་ཁོ་རང་ད་ག་ཟེ་ངས་དཔེ་ལས་འཁྲབ་གི་མེད་ན་བདེན་པ་དོན་གྱི་དྲང་པོ་དྲང་རྐྱང་དཀོན་མཆོག་དཔང་དུ་བཙུགས་བྱས་ནས་བཤད་ཡོད་རེད་བ། ཡིན་ན་ཡང་དབུས་གཙང་གི་ད་ལོ་ཞབས་འདེགས་ཅིག་ག་རེ་ཞུས་ལབ་དུས། སེམས་པ་ཕམ་དགོས་ཡ་བློ་ཕམ་དགོས་ཡ་ཅིག་ག་རེ་བཟོས་ལབ་དུས། རེད་བ། སྲིད་སྐྱོང་གི་འོས་མི་ཅིག་ཡར་སླེབས་ཐུབ་ཡོད་རེད་ད། ད་ལོ་དབུས་གཙང་གི་སྲིད་སྐྱོང་གི་འོས་མི་ཅིག་ཡར་དཔེར་ན་ཡར་ཕེབས་པའི་དབང་དུ་བྱས་པ་ཡིན་ན། ང་ཚོ་མདོ་སྟོད་མི་མང་གི་ད་ཅིག་ང་ཚོ་ཚང་མས་རྒྱབ་སྐྱོར་བྱས་ནས་དངོས་གནས་ཁོ་རང་མི་དེ་ཡར་དཔེར་ན་ཅིག་སྲིད་སྐྱོང་ལ་སྲིད་སྐྱོང་ཁྲི་ལ་ཡར་ཞབས་སོར་འཁོད་ཐུབ་ཡ་གི་ང་ཚོ་100%ནས་100ང་ཚོ་དངོས་གནས་ཁོ་རང་ཐབས་ཇུས་བྱེད་ཡ་རེད། ང་ཚོ་ཐབས་ཤེས་བསྟེན་གྱི་ཡོད་རེད་ད། དེ་སོང་ཙང་དབུས་གཙང་ཐོག་ནས་རྩ་བ་ཉིད་ནས་ཞེན་ཡོད་མ་རེད། དེ་སོང་དེ་ང་ཚོ་དངོས་གནས་ཁོ་རང་སེམས་པ་སྐྱོ་དགོས་ཡ་ཅིག་རེད། དབུས་གཙང་ལབ་མཁན་དེ་མི་གྲངས་ངོ་གི་གྲངས་ཀྱི་སྒོ་ནས་མང་དགོས་བྱས་ན་དབུས་གཙང་ལས་མང་བ་ཡོད་མ་རེད། རེད་བ། དྲང་པོ་དྲང་རྐྱང་ཡིན་ད། དེ་ནས་ཅིག་ད་དབུས་གཙང་གི་ཡར་དཔེར་ན་བསྐོས་བཞག་རྒྱུ་གི་དཔེར་ན་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཚོ་དེ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་གསུང་སྟངས། སྤྱི་འཐུས་གྲོས་ཚོགས་ནང་ལ་ཕྱག་ལས་གནང་སྟངས་དེ་ཚོ་དངོས་གནས་ཁོ་རང་སེམས་པ་སྐྱོ་དགོས་ཡ་རེད། ཅིག་ང་རང་ཚོ་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆར་སྐྱིད་ན་སྐྱིད་ན་སྡུག་ན་སྡུག་མཉམ་ཡིན་ལབ་མཁན་དེ་ སྐྱིད་དང་སྐྱིད་མཉམ་སྡུག་ན་སྡུག་མཉམ་པའི་ཚིག་སྐམ་པོ་ཙམ་གྱི་སྒོ་ནས་འགྲིག་གི་མ་རེད། ཚིག་དང་དོན་མཐུན་པ། མིང་དོན་མཐུན་པའི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་དེ་ངེས་པར་དུ་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་རེད། དེ་སོང་ཙང་ད་ལྟ་བར་དུ་ང་རང་ཚོ་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན། ད་ཅིག་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དཀའ་ངལ་ག་ཚོད་ཅིག་འཕྲད་ཡོད་རེད། དཔེར་ན་ད་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་དངོས་གནས་ཁོ་རང་ཅིག་སི་ཀེབ་གོ་ཊི་ལབ་ར་ད། རེད་བ། དེ་ཚོ་ལ་ད་ཅིག་དབྱིན་ཇིའི་དོན་ལ་སི་ཀེབ་གོ་ཊི་ལབ་པ། ད་ང་རང་ཚོ་བོད་སྐད་ཐོག་ལ་ཡོད་མ་ད་ག་ས་ད་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་གི་དཔེར་ན་ད་ཅིག་དེ་འདྲས་ཅིག་ཆགས་པ་མ་གཏོགས་དངོས་གནས་ཁོ་རང་སྐྱོན་བརྗོད་བྱས་ཡོད་པའི་ཅིག་དང་སྐྱོན་བརྗོད་བྱས་ནས་དཔེར་ན་བྱས་རིན་པ་དེ་འདྲས་ཡོད་མ་རེད། དེའི་སྐབས་སུ་དཔེར་ན་ཅིག་མདོ་སྨད་དུ་དབུས་གཙང་གི་སྤྱི་འཐུས་གཅིག་ཡར་བཞེངས་བྱས་ནས། དེའི་ཐོག་ལ་དངོས་གནས་བདེན་པ་དང་དྲང་པོ་དྲང་བཞག་སྒོ་ནས་གསུང་བཤད་རྩ་བ་ཉིད་ནས་ཁོ་རང་གནང་མ་སོང་ང་། དེ་དོན་ང་ཚོ་མུ་མཐུད་ནས་དེ་འདྲ་ཕྱག་ལས་གནང་དགོས་ཀྱི། ལས་རིམ་རྣམ་གཞག་ལ་གཉིས་དེ་ག་འདྲ་ཅིག་སྟོན། ལས་རིམ་རྣམ་གཞག་ལ་གཉིས་དེ་གི་དགོས་པ་རྒྱུ་མཚན་ག་རེ། ལས་རིམ་རྣམ་གཞག་ལ་གཉིས་དེ་མཚན་ཉིད་ག་ལབ་དུས། ལས་རིམ་རྣམ་གཞག་ལ་གཉིས་དེ། དབུས་གཙང་མདོ་སྟོད་མདོ་སྨད་ང་ཚོ་ཆོལ་ཁ་གསུམ་ཆའི་གི་མི་ཡིན་ན་རེད། ཆོལ་ཁ་གསུམ་ཆའི་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་སུ་གིས་དེ་ནས་ལས་ཀ་དཔེར་ན་དྲང་པོ་མ་བྱས་པ་དང་སུ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་གྱི་ཚུལ་དུ། ཆོལ་ཁ་གསུམ་ཆ་གི་སུ་ཡིན་ན་ཡིན་གཅིག་མིན་གཅིག་མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དེ་ལ་དཔེར་ན་དཀའ་ངལ་འཕྲད་པའི་སྐབས་སུ་མདོ་སྟོད་མི་མང་ཁོ་ནས་ཀྱི་དཔེར་ན་ཅིག་བརྡ་ལན་སྤྲད་མ་དགོས་བྱས་མདོ་སྨད་དུ་དབུས་གཙང་ཡར་བཞེངས། དབུས་གཙང་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ། མདོ་སྨད་ཀྱི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ཡིན་ན། མདོ་སྟོད་ཀྱི་སྤྱི་འཐུས་ཡར་བཞེངས་བྱས་ནས་དེའི་ཐོག་ལ་ང་ཚོ་གི་སྐྱོན་བརྗོད་བྱས། དེའི་ཐོག་ལ་དངོས་གནས་བདེན་པ་དང་དཔང་རྟགས་ར་སྤྲོད་དང་བཅས་པའི་སྒོ་ནས་སྐད་ཆ་བཤད་ཡས་མེད་ན་དེ་ཚོ་ལ་མར་སྐྱོན་བརྗོད་བྱས་ནས་ལས་རིམ་རྣམ་གཞག་སྟོན་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་མ་གཏོགས། མདོ་སྟོད་མི་མང་ལ་གི་མདོ་སྟོད་ཀྱི་དཔེར་ན་ཆོལ་ཁ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ལ་དཀའ་ངལ་འཕྲད་པའི་སྐབས་སུ་དེ་ལ་དཔེར་ན་ཅིག་ཡར་དཔེར་ན་བརྡ་ལན་སྤྲད་མཁན་དེ་ལན་སྤྲད་མཁན་དེ་གལ་སྲིད་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཁོ་ནས་ཀྱི་ལས་རིམ་རྣམ་གཞག་སྟོན་དགོས་ཀྱི་ཡོད་པ་ཡིན་ན། དེ་ནས་ང་ཚོ་ད་ཆོལ་ཁ་གསུམ་ཆ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ལབ་མཁན་དེ་མིང་ཙམ་ཅིག་མ་གཏོགས། དེ་ནི་མིང་དོན་མཐུན་པའི་ང་རང་ཚོ་གི་ཆོལ་ཁ་གསུམ་ཆ་ལ་དཔེར་ན་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དེ་རྩ་བ་ཉིད་ནས་ཁོ་རང་ད་ང་ཚོ་འདུ་ཤེས་དེ་རྩ་བ་ཉིད་ནས་ཁོ་སླེབས་ཐུབ་ཀྱི་མེད་པ་དེ་གསལ་པོ་ཆུང་ཆུང་ཆགས་འདུག་རོ། དེ་སོང་དེ་ཚོ་རྩ་བ་ཉིད་ནས་ཁོ་རང་མ་ཡིན་པའི་ཕྱིར་རོ། དེ་སོང་ད་བལ་ཡུལ་ནང་ལ་ང་རང་ཚོ་གི་ད་ཅི་ཡ་སྟ་གོན་གྱི་འོས་ཤོག་བླུགས་པའི་སྐབས་སུ། གཡོ་སྒྱུ་ཁྲམ་གསུམ་བྱས་ནས་ད་འོས་ཤོག་དེ་དཔེར་ན་ཁྲིམས་དང་སྒྲིག་གཞི་ཁྱོན་ནས་གོང་དུ་མ་བཀུར་བ་བྱས་ནས་ད་ད་ལྟ་སྔ་བས་སྟ་གོན་གྱི་ཆ་ཚང་འོས་ཤོག་དེ་ཆ་ཚང་གྲུབ་པ་རེད་བ། ད་འོས་གཞི་ལྷན་ཁང་འགན་འཛིན་གཉིས་བསད་ཡོད་རེད་ད། ད་འོས་གཞི་ལྷན་ཁང་འགན་འཛིན་གཉིས་བསད་བྱས་ནས་ད་ཁོས་ཞུ་བ་ཅིག་ཆད་པ་ཅིག་ཡིན་ལ་ཡོད་དེ་མི་མང་ལ་མགོ་སྐོར་བཏང་བ་རེད་བ། མི་མང་ལ་མགོ་སྐོར་བཏང་བ་རེད། འོས་གཞི་ལྷན་ཁང་འགན་འཛིན་ཡང་དག་པ་ཅིག་ཡོད་པ་ནི་དེའི་སྐབས་སུ་ནི་འགན་འཁུར་ནི་དེ་དུས་ནི་འགན་འཁུར་དགོས་རེད་བ། དེ་དུས་ནི་འགན་འཁུར། དེ་ནི་སྟ་གོན་དུ་འོས་ཤོག་དེ་རྩ་མེད་བཏང་། ཚང་མ་ཁོ་རང་རྩིས་མེད་བཏང་། སྟ་གོན་དུ་འོས་ཤོག་དེ་མེད་པ་བཟོས་པ་ཡིན་ན། དེ་ནི་ཁོ་རང་སྟ་གོན་དུ་འོས་ཤོག་དེ་མ་རེད་བྱས་ལ་དེ་ལ་ཉེས་པ་བཏང་བ་ཆགས་པ་རེད་བ། དེ་ལ་ཉེས་པ་བཏང་བ་ཆགས་པ་རེད། དེ་མ་གཏོགས་ད་སྟ་གོན་གྱི་སྐབས་སུ་གཡོ་སྒྱུ་ཁྲམ་གསུམ་བྱས་ནས་དེ་བྱེད་ཆོག་དེ་དངོས་གཞིའི་སྐབས་སུ་ཉེས་པ་བཏང་གི་ལབ་ན་སྟ་གོན་དེ་དངོས་གཞི་གཉིས་ཀ་དཔེར་ན་ཐ་དད་རེད་བ། དེ་གཉིས་འབྲེལ་བ་ཡོད་མ་རེད། སྟ་གོན་གྱི་ཉེས་པ་དེ་དངོས་གཞི་བཏང་གི་ལབ་ན་ག་ལ་དགོས་རེད་དེ། མི་མང་ལ་མགོ་སྐོར་བཏང་ཡ་རེད་བ། སྟ་གོན་གྱི་སྐོར་སུ་ཁོ་རང་ཚོ་ཐོབ་དགོས་ཡ་སྤེན་པ་ཚེ་རིང་ཡར་སླེབས་ཚར་བ། ད་ཞུ་གི་ཅིག་ཁོས་བྱེད་ཀྱི་རེད་ཅེས་བྱས་མ་བྱས་སྐད་ཡོད་མ་རེད། དངོས་གནས་ཁོ་ན་བལ་ཡུལ་ཡིན་ན་རེད། དེ་མ་ཡིན་པའི་དཔེར་ན་ས་གནས་གཞན་དག་ཁག་ནས་འོས་ཤོག་དེ་བདེན་པ་དོན་ཆ་དྲང་པོ་དྲང་བཞག་བྱེད་ཀྱི་མེད་པ་དེ་ད་ལྟ་དཔེར་ན་ཅི། ཀ་ཐོག་སྒང་གསུམ་དུ་དངོས་གནས་ཁོ་རང་ད་ལྟ་སི་ཀིམ་ནས་ང་ལ་མི་མང་པོ་ཁ་པར་སླེབས་སོང་། འོས་ཤོག་དེ་ཡག་པོ་ཅིག་བླུག་གི་མི་འདུག་དངོས་གནས་ཁོ་རང་ཚོ་དཔུང་སྒྲིག་བྱས་ནས་བླུག་གི་འདུག་དྲང་པོ་ཡིན་ད། དེ་འདྲ་བྱས་ནས་ཁ་པར་སླེབས་སོང་ར། འོ་དེ་སོང་ད་ད་བལ་ཡུལ་གཅིག་པོ་རེད་མི་འདུག་ཀ་ཐོག་སྒང་གསུམ་གྱི་བས་ན་ས་གནས་དེ་ཚོ་ཡིན་ན་འོས་ཤོག་བདེན་པ་བདེན་པ་དྲང་པོ་དྲང་བཞག་བླུག་མི་འདུག་པུ་ར་དཔུང་སྒྲིག་བྱས་ནས་བླུག་རྒྱུ་རེད་ཤག་དངོས་གནས་བླུག་རྒྱུ་རེད་ཤག་དེ་སོང་ད་སྤེན་པ་ཚེ་རིང་ད་ལོ་བས་ན་གྲངས་མང་པོ་སྒོ་ནས་ཐོབ་དགོས་ཡ་ཆོད་ར། དེ་བེད་ཁོ་ར་ཅིག་དང་མ་འདྲ་བའི་གྲངས་ཀ་ཐོབ་དགོས་ཡ་ཆོད་ར། དེ་འོས་ཤོག་དང་ཚང་མ་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ། ཁྲིམས་དང་སྒྲིག་གཞི་གོང་དུ་མ་བཀུར་བ་བྱས་ནས་དཔུང་སྒྲིག་ཐོག་ནས་འོས་ཤོག་བླུག་རྒྱུ་རེད་ཤག་ར་བ། དེ་སོང་ད་ད་རྒྱ་ནག་གི་ཁྲོད་ནས་བོད་པའི་འོས་ཤོག་ལབ་མཁན་དེ་ལ་ཆེ་མཐོང་སྤྲད་མཁན་ཡོད་མ་རེད། རྒྱལ་ཁབ་ཡོད་མ་རེད། ལུང་པ་ཡོད་མ་རེད། ངོ་སྤྲོད་ཡོད་མ་རེད། དེ་ལ་དམིགས་བསལ་གྱི་དཔེར་ན་ཅིག་དེ་ཡོད་མ་རེད་ལབ་པ་ན་དེ་རྒྱ་ནག་གི་ལབ་རྒྱུ་དེ་དེའི་ཕྱོགས་ལ་བྱས་པ་ནི་ངས་བདེན་པ་བདེན་རྐྱང་རེད་དྲན་འདུག་ང་ཚོ་གི་འོས་ཤོག་དེ་ལ་ཆེ་མཐོང་སྤྲད་དགོས་ཀྱི་ཡོད་པ་ན་ཨ་ནི་འོས་ཤོག་དེ་བླུགས་པའི་སྐབས་སུ་འོས་ཤོག་བླུགས་སྟངས་དེ་དངོས་གནས་ཁོ་རང་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་བླུགས་དགོས་ཀྱི་རེད། རེད་བ། དེ་འདྲ་བྱས་ནས་མ་བླུགས་པས་ན། ཨ་ནི་མི་གིས་ད་དེ་ལ་ཆེ་མཐོང་སྤྲད་ཀྱི་མ་རེད་བ། ཨ་ནི་རྒྱ་ནག་གིས་ད་ཆེ་མཐོང་ག་པར་སྤྲད། རྒྱལ་ཁབ་གཞན་དག་གིས་ཡང་ཆེ་མཐོང་སྤྲད་ཀྱི་མ་རེད། ད་དེ་འདྲ་བྱས་ནས་ཧ་གོ་ཡོད་པས་ན། བལ་ཡུལ་ནང་ལ་འོས་ཤོག་མ་བྱེད་ཅིག་བླུགས་ལབ་ན། ཨོ་དེ་འདྲ་བྱས་ནས་ད་ཅིག་འོས་གཞི་ལྷན་ཁང་འགན་འཛིན་ལ་ད་ཅིག་དེ་དང་དེ་མཉམ་དུ་ཕྱག་ལས་གནང་མཁན་དེ་ཚོ་ཚང་མ་གིས་དངོས་གནས་ཁོ་རང་ཅིག་འགན་ཡག་པོ་རྩ་བ་ཉིད་ནས་འཁྱེར་མ་སོང་ཟེར་ལབ་ཡིན་རོ། དེ་སོང་ཙང་དེ་འདྲའི་འགན་འཁྱེར་མ་ཐུབ་པ་ནི་འོས་གཞི་ལྷན་ཁང་འགན་འཛིན་གྱི་སྒོ་ནས་འགན་འཁྱེར་རྒྱུ་ཡོད་མ་རེད། མི་མང་ལ་མགོ་སྐོར་བཏང་ནི། ད་ཅིག་ཆ་ཚང་ལས་ཀ་དེ་ཆ་ཚང་གྲུབ་ཚར་བ་ར། དེ་ནས་ཅིག་ཡ། སྤྱི་ཚོགས་དྲ་རྒྱའི་ནང་ལ་ཐོན་བྱས་ནས་བདེན་པ་ཞུ་བྱས་དྲང་པོ་ཞུ་བྱས་ཉེས་པ་བཏང་གི་ཡིན་མདོག་མདོག་གཅིག་བྱེད་ཀྱི་གཉིས་བྱེད་རུང་དེ་ཚོ་ཚང་མ་མགོ་སྐོར་བཏང་ཡ་རེད་མ་གཏོགས་དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་དགེ་མཚན་ཡོད་མ་རེད། ཨོ་ད་དེ་བཤད་ཆེད་དུ་ང་ཐོན་ཡིན་པ། ཨ་ནི་ད་ལྟ་ང་ཅིག་ལས་ཀ་བྱེད་ས་ཡིན་ན་ང་ཚོ་བོད་པ་ཟ་ཁང་ཅིག་ནང་ང་རང་ཚོ་བོད་པ་དེ་ནི་དེ་ནང་ལ་ངེད་ཀྱི་ད་གྲོགས་པོ་ཡག་ཤོས་རེད། ཨ་ནི་ཁོ་རང་ཚོ་གི་ད་མ་རྩ་བསྡུས་བྱས་ནས་ཟ་ཁང་ཅིག་ཉོས་ཡོད་རེད། ད་དེ་ནང་ལ་ཁོ་གི་ད་ཅིག་ལས་ཀ་བྱེད་མཁན་དང་དེ་ནང་དུ་སྒུག་གི་འདུག་ང་བསྡད་རོགས་བྱེད་སྐུ་མཁྱེན་སྐུ་མཁྱེན། ཨ་ནི་ཡ་ཧོ་སི་ཊོན་ཟ་ཁང་ནང་དེ་ལས་ཀ་དེ་གཡུག་རོགས་བྱེད་ལབ་སོང་། དེ་ལས་ཀ་དེ་གཡུག་བྱས་ནས་ཨ་ནི་ད་ལྟ་ང་ཁོ་ཚོ་ལ་རོགས་པ་བྱས་ནས་བསྡད་ཡོད་ཨ། ཨོ་ད་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་དངོས་གཞི་སྐབས་སུ་ད་འོས་ཤོག་ད་ང་ཚོ་ཞེ་དྲག་ཡོད་མ་རེད་ཡ། ཁོ་རང་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ཚར་བ་དེ་ནི། ད་དེའི་སྐབས་སུ་དངོས་གནས་བྱས་ན་སྟ་གོན་གྱི་སྐབས་སུ་དབུས་སྤྱི་ལྷན་ཁང་འགན་འཛིན་གྱིས་ཡག་པོ་བྱས་ནས་དཔེར་ན་གཟིགས་རྟོག་ཡག་པོ་གནང་ཡོད་པ་ན་སྤེན་པ་ཚེ་རིང་དེ་འདྲའི་འོས་ཤོག་གྲངས་ཀ་མང་པོ་དེ་འདྲ་ཐོབ་ཡ་ལ་རྩ་བ་ཉིད་ནས་ཁོ་རང་གཅིག་གི་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཁོ་རང་གི་ལོ་ལྔ་དེ་སྟོང་པ་སྟོང་རྐྱང་འགྲོ་རེད་བ། ཆབ་སྲིད་ཐོག་ནས་ཁོས་གང་ཡང་འདོན་མེད། དཔལ་འབྱོར་ཁོ་ནས་གང་ཡང་བསྡུ་སྒྲུབ་བྱས་ཡོད་མ་རེད། དཔལ་འབྱོར་གྱི་བསྡུ་སྒྲུབ་བྱས་ཡོད་མེད་དེ་ང་རང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་བལྟས་ན་ཧ་གོ་གི་རེད་བ། ཨོ་ད་དེ་འདྲ་བྱས་ནས་འདི་ནས་ད་དེ་སོང་ཙང་ད་ཅི། བོད་མི་སྒྲིག་འཛུགས་ལ་ད་བོད་མི་སྒྲིག་འཛུགས་ལབ་ན་རེད། བོད་མི་སྒྲིག་འཛུགས་ལབ་ན་རེད། ད་ང་རང་ཚོ་ཅི། ང་རང་ཚོ་གི་འོས་ཤོག་འབྱོར་བ་ད་དེ་ག་ལེ་ག་ལེ། འོས་ཤོག་དེ་ད་ཅི་མི་གྲངས་ཀ་མང་ཉུང་གི་དང་དེ་ནི་ཅི་དཔུང་སྒྲིག་བྱས་ནས་ད་ག་ས་ད་དེ་ཇི་སྙེད་རེད་དུ་མ་གཏོགས་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་མང་གཙོ་གི་གསོལ་རས་ལབ་མཁན་དེ། ཨ་ནི་ཅི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་འོས་ཤོག་བླུག་ཡ་གི་ཐོབ་ཐང་རག་ཡོད་པ་དེ་ད་ང་ཚོ་རག་མེད་པ་དེ་གསལ་པོ་ཞེ་ཅིག་མཐོང་གི་རེད། ད་བལ་ཡུལ་གྱི་འོས་ཤོག་བླུག་སྟངས་དེར་བལྟས་པ་ཡིན་ན། ཨོ་ད་དེར་བྱས་ནས་ད་ཞེ་དྲག་གང་ཡོད་མ་རེད་ཡ། ང་ཚོ་དགོས་ཡ་དེ་དངོས་གནས་ཁོ་རང་སྲིད་སྐྱོང་ཡང་དག་པ་ཅིག་སླེབས་དགོས་ཡོད་རེད། དེ་ནི་ད་ལོ་སླེབས་ཐུབ་ཡོད་མ་རེད། དེ་ནི་ད་དར་ནག་ཇག་ཚོགས་མི་མང་། དར་ནག་གི་མི་མང་དེ་གྲངས་ཀ་མང་དྲགས་ནས་དེ་ཁོ་རང་ཚོ་གི་ད་དཔུང་སྒྲིག་ཐོག་ནས་བླུགས་ཡོད་རེད། མི་ངན་ཅིག་ཡར་སླེབས་ཚར་རེད། ད་བཟོ་ན་ལོ་ལྔ་ལ་ང་ནི་མི་ཚེ་ཁོ་ལ་རེ་བ་ཁེལ་མེད། ངས་ཁ་སང་སྔོན་མ་ནང་བཞིན་ལོ་ལྔ་ལ་སྔོན་མ་ནས་ཁོ་རང་སྲིད་སྐྱོང་ཡར་སླེབས་དུས་ནས་ངས་ཁོ་ལ་རེ་བ་མེད་ཟེར་ལབ་པ། རེ་བ་མེད་ལབ་པ་ནང་བཞིན་ལོ་ལྔ་དེ་སྟོང་པ་སྟོང་རྐྱང་ཕྱིན་སོང་། ད་ལོ་ལྔ་རྗེས་མ་དེ་སྟོང་པ་སྟོང་རྐྱང་འགྲོ་ཡ་རེད་མ་གཏོགས་མི་ཚེ་ཡོང་ཡ་ཁེལ་ཡོད་མ་རེད། ཨོ་ད་དེ་འདྲ་ཅིག་ཞུ་ཡིན་རེད་བ། ད་དངོས་གཞི་ད་འོས་ཤོག་དེ་ད་དེ་འདྲ་འདྲ་བོ་ཞིག་རེད་ཡ། སྤྱི་འཐུས་དེ་ཚོ་ཡིན་ན་ད་ཅིག་སྤྱི་འཐུས་གསར་པ་ཡར་བཞེངས་མཁན་དེ་ཚོ་ལ་དངོས་གནས་ཁོ་རང་ཅིག་ཀུན་སློང་ཡང་དག་པ་ཅིག་ཁྱེར་མི་འདུག་ཨ། ཁོང་ཚོ་དངོས་གནས་ཀུན་སློང་བྱས་པ་ཡིན་ན་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་དང་ཕྱག་ལས་གནང་ཡ་དང་བོད་ཀྱི་རྩ་དོན་སྒྲུབ་ཡ་གི་དེ་ཀུན་སློང་དེ་ཁྱེར་ནས་ཁོང་ཚོ་ཡར་ཡོང་གི་མེད་པ་བྱས་ནས་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དཔེར་ན་དེ་ཚོ་ལ་སྐྱོན་བརྗོད་བྱེད་ཡ་དེ་ཚོ་དཔེར་ན་རྩ་མེད་བཏང་ཡ། ཨ་ནི་ཡང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཨ་ནི་གནོན་ཤུགས་སྤྲད་ཡ་དང་གཉའ་གནོན་བྱེད་ཡ་གི་ཆེད་ཡིན་པ་དེ་ཁོ་རང་ཚོ་གི་དཔེར་ན་ཅིག་སྤྱི་འཐུས་དཔེར་ན་འོས་ཤོག་གི་གཏམ་བཤད་སྐབས་སུ་ང་ཚོ་ཨ་ནི་གསལ་པོ་ཅིག་ང་ཚོ་གོ་ཐོས་དང་ཤེས་རྟོགས་ཡོང་གི་འདུག་བ། ད་དེ་འདྲ་བྱས་ནས་འདི་ནས་སྤྱི་འཐུས་གསར་པ་ཡར་ཕེབས་མ་ཕེབས་གལ་ཡོད་མ་རེད། དེ་སོང་ཙང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ། ཅེས་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་སྤྲད་དགོས་ཡ་དེ་དངོས་གནས་བྱས་ན་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ལ་རྒྱབ་སྐྱོར་སྤྲད་དགོས་རེད། དེ་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་དཔེར་ན་ཅིག་སྒྲུབ་མཁན་ཡིན་པ་དང་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་པ་དེ་ག་ལ། རྒྱ་མི་གིས་ལོ་47་རིང་སྐྱབས་མགོན་རིན་པོ་ཆེ་མགོ་སྐོར་བཏང་པ་དེ། ད་ང་ཚོ་རང་བཙན་གཙང་མ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་གིས་ད་བཟོད་སྒོམ་བྱེད་ཀྱི་མེད། ད་རྒྱལ་བ་རིན་པོ་ཆེ་དཔེར་ན་དབུ་མའི་ལམ་གྱི་དཔེར་ན་ལམ་བཟང་པོ་དེ་འདྲ་ཅིག་བསྟན་ནས་རྒྱ་བོད་གཉིས་ཆ་ལ་ཕན་ཐོགས་ཡ་དེ། དེ་འདྲ་བྱས་ན་དཔེར་ན་རྒྱ་མི་ལ་གོ་སྐབས་སྤྲད་པའི་སྐབས་སུ་རྒྱ་མི་གིས་སྐྱབས་མགོན་རིན་པོ་ཆེ་དབུ་སྐོར་བཏང་བ་དེ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་གིས་བཟོད་སྒོམ་བྱེད་ཀྱི་མེད་བསམ་ན་རང་བཙན་གཙང་མའི་འཐབ་རྩོད་བྱེད་དགོས་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་བཀའ་དང་དགོངས་པ་འགལ་བ་དང་སྐྱབས་མགོན་རིན་པོ་ཆེ་གསོལ་བཏབ་པའི་དབུ་མའི་ལམ་དེ་དང་དཔེར་ན་འགལ་བ་གང་ཡང་མ་རེད། བྱུང་ན་ང་ཚོ་རང་བཙན་གཙང་མ་ལ་འཐབ་རྩོད་བྱས་ན་རང་བཙན་གཙང་མའི་ཐོག་ནས་ང་ཚོ་རང་དབང་གི་བདེན་དོན་དེ་སེལ་ཐུབ་པ་ན་དེ་ལས་ཡག་པ་ཡོད་མ་རེད། དེ་མ་གཏོགས་ད་ཅིག་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ད་ལྟ་བར་དུ་ལོ་47་རིང་དབུ་མའི་ལམ་གྱི་དཔེར་ན་དེ་ལ་ཤར་བསྐྱོད་བྱས་པ་རེད་དེ་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། དངོས་གནས་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གྲུབ་འབྲས་མ་ཐོན་པ་རེད་ལབ་ཀྱི་ཡོད་མ་རེད། རྒྱ་མི་གིས་སྐྱབས་མགོན་རིན་པོ་ཆེ་ལ་དབུ་སྐོར་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡང་མཉམ་དུ་རྒྱ་མི་གིས་རྩ་བ་ཉིད་ནས་བཀའ་མོལ་མ་གཏོགས་ཅིག་སྐད་ཆ་ཁྱོན་ནས་མ་བཤད་པ་བྱས་ནས་ཨོ་དེ་འདྲ་བྱས་པ་ན་གྲུབ་འབྲས་ཐོན་ཡ་གང་ཡང་ཡོད་མ་རེད། དེ་སོང་ཙང་རང་བཙན་གཙང་མ་འཐབ་རྩོད་བྱས་པ་རེད། རང་བཙན་གཙང་མ་ལ་འཐབ་རྩོད་བྱས་པ་ན་ཨ་མེ་རི་ཀ་ཡིན་ན་ཨ་རི་གིས་ཡིན་ན་རྒྱབ་སྐྱོར་བྱེད་ཡ་རག་གི་ཡོད་པ་དེ། གྲོས་ཚོགས་འོག་མ་དང་གོང་མའི་གི་དཔེར་ན་ང་ཚོ་བོད་དོན་རྒྱབ་སྐྱོར་དེ་ཚོ་ཚང་མས་གསུང་བཤད་གནང་སྟངས་དེ་ཚོ་ང་ཚོ་ཧ་གོ་གི་འདུག་བ། ཨོ་དེ་བྱེད་དགོས་རེད་མ་གཏོགས། དེ་ནས་དབུ་མའི་ལམ་དབུ་མའི་ལམ་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ནི་གཉའ་གནོན་འགྲོ་བ་བྱེད། དེ་འདྲ་བྱས་བསྡད་པ་ནི་དེ་ནས་རང་བཙན་གཙང་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་འགྲོ་བ་མ་གཏོགས་རྗེས་མ་ཨ་རི་གི་ཕྱོགས་ནས་ང་ཚོ་རྒྱབ་སྐྱོར་ཁྱོན་ནས་མེད་ལབ་སོང་ནས་དེ་ནས་ང་རང་ཚོ་ལ་ བཀག་པ་མ་མཐོང་གི་བར་དུ་དབུ་མའི་ལམ་ཟེར་ནས་དེ་ནས་མིང་ཙམ་གྱི་དབུ་མའི་ལམ་ཟེར་ནས་དེ་ང་ཚོ་བསྡད་ཡ་ར་མ་གཏོགས་དེ་ནས་ང་ཚོ་ད་ལྟ་དཔེར་ན་རང་དབང་གི་འཐབ་རྩོད་ཀྱི་རོ་དེ་ནས་གྲུབ་འབྲས་རྩ་བ་ཉིད་ནས་ཁོ་རང་ཐོན་གྱི་མ་རེད་ཟེར་བ་དེ་ཞུ་ཡ་ཡིན་རེད་བ། དེ་ནས་ཡ་ད་ངའི་སྐད་ཆ་བཤད་རྒྱུ་རོ་དེ་སྤྱིར་བཏང་ཁོ་རང་ད་དབུས་སྤྱི་ལྷན་ཁང་འགན་འཛིན་གྱི་དཔེར་ན་ཕྱག་ལས་དྲང་པོ་རྩ་བ་ཉིད་ནས་མ་གནང་བ་བྱས། ད་ལྟ་དངོས་གཞི་སླེབས་འགྲོ་བྱེད་པའི་སྐབས་སུ་སྟ་གོན་གྱི་སྐབས་སུ་དཔེར་ན་ཅིག་ཁྲིམས་འགལ་གྱི་ཐོག་ནས་འོས་ཤོག་བླུག་མཁན་གྱི་དཔེར་ན་བལ་ཡུལ་གྱི་ཨ་ནི་འོས་ཤོག་བླུག་མཁན་དེ་ཚོ་ལ་ཨ་ནི་དངོས་གཞིའི་སྐབས་སུ་དཔེར་ན་ཅིག་ཆད་པ་གཅིག་ཡང་ལ་ཡི་སྦྱོར་དེ་ལ་དགེ་མཚན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ངས་བཤད་ཡ་རེད་བ། འོ་དེ་སོང་ཙང་དབུས་སྤྱི་ལྷན་ཁང་འགན་འཛིན་ཡིན་ན་ཅིག་འགན་ཡག་པོ་རྩ་བ་ཉིད་ནས་མ་འཁྱེར་བའི་དེ་ལ་ང་ཚོ་བློ་ཕམ་ཆེན་པོ་ཡོད་ཟེར་ལབ་ཡ་རེད་བ། འོ་དེ་ཚོ་ངས་སྐད་ཆ་བཤད་བཞག་རྒྱུ་དེ་གང་མང་མང་ཁྱེད་རྣམ་པས་བརྒྱུད་སྐུར་གནང་རོགས་བྱེད་རོགས། ཨ་ནི་ངས་ཀྱི་ད་ལྟ་སྐད་ཆ་བཤད་ཡ་གི་དེ་སྲིད་འཛིན་ནང་གི་ཚང་མ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་རེད་བ། དེ་སོང་ཙང་ད་ལྟ་ནང་ག་ལས་ཀ་ལས་ས་དེ་ནས་སྐད་ཆ་བཤད་བསྡད་ཡོད། ད་ང་ཚོ་ལས་ཀ་བྱེད་ས་དེ་ང་རང་ཚོ་བོད་པ་དེ་ནང་ནས་ངས་ད་ང་རང་ཚོ་གྲོགས་པོ་ཡོད་ན་མེད་ན་best friend དེ་ནི་ཁོ་རང་གི་མི་ཟླ་གསུམ་དང་མཉམ་པོ་པར་ཊི་ནར་བྱས་ནས་ང་ཚོ་ཟ་ཁང་ཉོས་ཡོད་རེད། བོད་པའི་ཟ་ཁང་ཅིག་ཉོས་ཡོད་རེད། དེ་སོང་ཙང་ད་སྔོན་མ་ནས་ཨོ་སི་ཀྲི་ཡ་ཟ་ཁང་ནང་ལས་ཀ་བྱེད་ཡོད། ད་དེ་ནང་མ་འགྲོ་ཅིག་འདིར་བསྡད་རོགས་བྱེད་ལབ་སོང་། དེ་ང་ཁོ་རང་ང་རང་ད་གྲོགས་པོ་ཡག་ཤོས་རེད། དེ་སོང་ཙང་ཁོ་ལ་རོགས་པ་འདྲ་བོ་བྱས་ནས་ད་འདིར་བསྡད་ཡོད་ཨ། དེ་སོང་ཙང་ཆུ་ཚོད་6་པ་ལ་ལས་ཀ་ལ་འགོ་བཙུགས་ཡོད་རེད། དེ་སོང་དུས་ཚོད་དུ་འདུག་ད་དེ་ཚོ་ངས་སྐད་ཆ་བཤད་ཆོག་གི་གང་མང་མང་ད་བརྒྱུད་སྐུར་གང་མང་མང་བྱེད་རོགས་བྱེད། དེ་སོང་ཙང་ད་ཅི་ཡ་སྟ་གོན་གྱི་སྐབས་སུ་འོས་ཤོག་དཔེར་ན་དྲང་པོ་མ་བྱས་པ་དེ་ཚོ་ལ་ཨ་ནི་དབུས་སྤྱི་ལྷན་ཁང་འགན་འཛིན་གྱིས་དཔེར་ན་ཅིག་གཟིགས་རྟོག་ཡག་པོ་མ་གནང་བ་དེ་ལ་ང་ཚོ་ཧ་ལས་ཀྱི་ངོས་ནས་བློ་ཕམ་ཆེན་པོ་ཡོད། སྐྱབས་མགོན་རིན་པོ་ཆེ་མང་གཙོའི་གསོལ་རས་གང་ཡིན་པ་དེ་ཨ་ནི་མི་མང་ལ་དཔེར་ན་ཅིག་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་བླུག་ཡག་གི་དཔེར་ན་གོ་སྐབས་མ་རག་པ་དེ་ཡང་དེ་ནི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཡ་དཔེར་ན་འདེམས་བསྐོ་བྱས་ནས་བཞག་བཞག་ཆོག་གི་དབུས་སྤྱི་ལྷན་ཁང་འགན་འཛིན་གྱི་ཐོག་ནས་དཔེར་ན་ཁོ་རང་གིས་དཔེར་ན་ཅིག་འགན་ཡག་པོ་མ་འཁྱེར་བའི་ཕྱིར། ཁོ་རང་གི་དཔེར་ན་ཕྱག་ལས་གནང་ཕྱོགས་དེ་ལ་ཧ་ལས་ཀྱི་དཔེར་ན་ཉམས་ཆག་ཆེན་པོ་དང་། ཉམས་ཆག་ཆེན་པོ་འགྲོ་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་བལ་ཡུལ་ནང་དུ་འོས་ཤོག་དཔེར་ན་ཡག་པོ་ཅིག་བླུགས་མ་ཐུབ་པ་བྱས་ནས། ད་ད་ལྟ་སྔ་བས་ཁོ་རང་ཚོ་གི་དཔེར་ན་འོས་ཤོག་ཡག་པོ་བླུགས་མེད་པ་དང་ཁྲིམས་འགལ་ཡིན་པ་དེ་ཁོ་རང་གི་གོ་རྟོགས་དང་ཤེས་རྟོགས་བྱུང་ལབ་པ་དེ་དཔེ་ཕྱི་དྲགས་པ་རེད་རོ། དེ་སོང་ན་ད་དེ་ལས་ཁོས་གི་གཅིག་ཉེས་པ་བཏང་གི་གཅིག་གཅིག་གི་གཉིས་གཅིག་ཡང་ཟེར་ནས་ཁོ་ཞུ་གི་ཅིག་དཔེར་ན་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་གི་ཡོད་མེད་ཁོ་བདེན་པ་ཞུ་གི་ཅིག་དྲང་པོ་ཞུ་གི་ཅིག་ཡོད་མདོག་མདོག་བྱས་ན་མ་བྱས་ན་རོ། དེ་ལས་དགེ་མཚན་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད་ཟེར་ངས་བཤད་ཡིན་རོ། ཨོ་ལགས་སོ། ད་འདི་མ་ནས་ཞུ་ཡས་མེད་རོ། ཨ་ནི་སྲིད་འཛིན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་འདི་ངས་སྐད་ཆ་བཤད་བཞག་རྒྱུ་འདི་བརྒྱུད་སྐུར་གང་མང་མང་བྱེད་དགོས་ཀྱི་རོ། དེ་སོང་ཙང་དབུས་སྤྱི་ལྷན་ཁང་འགན་འཛིན་མཆོག་ལ་ངེས་པར་དུ་དཔེར་ན་ད་དེ་ཅིག་མཐོང་ཡ་དང་ཁོ་རང་གི་ཐོས་པའི་རེ་བ་ཆེན་པོ་ཡོད་རོ། དེ་སོང་ཙང་ཁོ་རང་གི་འགན་མ་འཁྱེར་བ་དེ་ཁོ་རང་དངོས་གནས་ཁོ་རང་གི་བསམ་བློ་ཡག་པོ་ཅིག་བཏང་ཐུབ་ཡ་གི་ད་ཅིག་བསམ་བློ་བཏང་ཡ་གལ་ཡོད་མ་རེད། དངོས་གཞི་ཚང་ཚར་ཚར་རོ་བ། དེ་སོང་དེ་འདྲ་ཧ་ལས་ཀྱི་སྡུག་ཅག་རེད། ད་དངོས་གནས་རེད། སྐྱབས་མགོན་རིན་པོ་ཆེ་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 དཔེ་མ་ཎི་བགྲང་བགྲང་ཁ་ནས་མ་ཎི་བགྲང་བགྲང་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་མཚན་ཙམ་ལས་མ་གཏོགས་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བདེན་པ་དྲང་པོ་ཁྱོན་ནས་མ་བྱས་པ་ནི་ཨོ་དེ་འདྲ་བྱས་ནས་ད་ཅིག་ལས་འགུལ་སྤེལ་བསྡད་པའི་སྐབས་སུ་ང་ཚོ་ཧ་ལས་ཀྱི་བློ་ཕམ་ཆེན་པོ་བྱུང་ཞུ་ཡ་རེད་བ། ཨོ་ལགས་སོ། ཐུགས་རྗེ་ཆེ།